VOA ཨ་རིའི་རླུང་འཕྲིན་ཁང་གི་ཀུན་གླེང་བརྙན་འཕྲིན་ལས་རིམ་ཡིན། ཨ་རིའི་སྲིད་འཛིན་46པའི་དམ་འབུལ་གྱི་མཛད་སྒོ་མཇུག་སྒྲིལ་ཚར་ཙམ་ཡིན་པ་དང་། ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་ངོས་ནས་ང་ཚོའི་བོད་སྐད་སྡེ་ཚན་གྱི་རྩོམ་སྒྲིག་འགན་འཛིན་ཚེ་བརྟན་དབང་ཕྱུག་ལགས་དང་མཉམ་དུ་མུ་མཐུད་ནས་ཀུན་གླེང་བརྙན་འཕྲིན་ལས་རིམ་གྱི་ནང་དུ། སྲིད་འཛིན་དམ་འབུལ་མཛད་སྒོའི་སྐབས་ཀྱི་གཏམ་བཤད་ཀྱི་སྙིང་པོ་དང་། ཨ་ནི་གཞུང་འཛིན་གསར་པའི་སྲིད་ཇུས་འཛིན་ཕྱོགས་ལ་སོགས་པའི་ཐད་ནས་བགྲོ་གླེང་ཞུ་གི་ཡིན། ཨ་ནི་དབང་ཕྱུག་ལགས། ད་ཐོག་མ་དེ་ལ་ང་ཚོས་དེ་རིང་སྲིད་འཛིན་46པ་གི་དམ་འབུལ་གྱི་མཛད་སྒོ་དེ་ཧ་ལས་པ་གི་མ་འདྲ་བ་རེད། ཨ་ནི་ཅིག་ལོ་རྒྱུས་ཀྱི་དོན་སྙིང་ལྡན་པ་རེད། ཨ་ནི་རྒྱུན་ལྡན་གྱི་ཅིག་ཆབ་སྲིད་དང་ཨ་རིའི་ལོ་རྒྱུས་གང་ལ་བལྟས་ན་ཡང་ད་ལོ་ཧ་ལས་པ་གི་མ་འདྲ་བ་ཅིག་རེད་ལབ་ནས་བཤད་ཀྱི་ཡོད་རེད། ཨ་ནི་མ་འདྲ་ས་གཙོ་བོ་དེ་ག་རེ་རེད། རེད། ད་ག་འདྲ་བལྟས་པ་ཡིན་ན་མ་འདྲ་མང་པོ་ཞེ་པོ་ཅིག་འདུག་བསམ་གྱི་འདུག་ལྷག་པར་དུ་ཡིན་ན་ཅིག་གི་ད་ང་ཚོ་ཕལ་ཆེར་ཚང་མས་གཟིགས་ཀྱི་རེད། ཅིག་ང་ཚོ་དེ་གྲོས་ཚོགས་ཀྱི་མདུན་ཐང་གི་དེ་ནང་ལ་ཡང་བསྡད་བསྡད་ཡོད་རེད། རྒྱུན་དུ་ཡིན་ན་ད་དེའི་སྒང་ལ་ཡང་མི་མཚམས་མཚམས་ས་ཡ་2་ཟིན་ཏེ་སྲིད་འཛིན་ཨོ་བྷ་མ་སྐབས་དང་ཡིན་ན་ད་གི་དེའི་སྐོར་དེ་ལས་ད་ད་ལོ་ཡིན་ན་ཕལ་ཆེར་ཧ་ལམ་མི་གཅིག་ཡོད་མ་རེད། མདུན་མདུན་ལ་ཡང་ཡི་གེ་ཡང་ད་སྐུ་མགྲོན་དེ་དེ་མི་ཤེས་གཞན་པ་དེ་ག་བཅས་མེད་པ་ཅིག་བྱས་དེ་ཡང་ཅིག་གི་དར་ཆ་མང་པོ་ཞིག་བཙུགས་བཞག་དེ་གཅིག་མ་འདྲ་རེད། ད་གཉིས་པ་དེ་ཡིན་ན་ཅིག་གི་ག་ས་རེད་ད། ཁོ་ནད་ཡམས་གཅིག་པོ་མ་ཡིན་པ་བདེ་འཇགས་ཀྱི་ཐོག་ནས་ཡིན་ན་ད་རེས་ཀ་ད་ཞེ་པོ་ཅིག་བདེ་འཇགས་ཀྱི་དེ་ཚོ་ཡིན་ན་དམ་དྲག་ཤུགས་ཆེན་པོ་བྱས་བྱས་ཡིན་ན་ལོ་པ་ཧ་ལམ་མི་གཅིག་གསར་འགོད་པ་དང་འདི་རེད་ཙི་མི་གཉིས་མི་ཤེས་མཐོང་ཡག་དེ་ག་གེ་མི་འདུག་དེ་ཞེ་པོ་ཅིག་མ་འདྲ་ཆགས་ཀྱི་འདུག་ད་འདི་ག་འདྲ་ཡིན་ན་ཅིག་གི་མི་འདི་ཡོད་ད་ག་རེ་ཨ་མི་རི་ཀ་ལོ་རྒྱུས་ཐོག་ལ་མ་ཚང་སྲིད་འཛིན་གཅིག་ནས་གཅིག་བརྗེ་པོ་བརྒྱབ་ས་དེ་ཡིན་ན་ག་དུས་ཡིན་ནའི་གནད་འགག་ཆེན་པོ་དང་གལ་ཆེན་པོ་ཅིག་རེད། དེ་ལས་ཡིན་ནའི་ལས་ད་ལོའི་དེ་ཡིན་ན་དམིགས་བསལ་གལ་ཆེན་པོ་ཆགས་ཡག་དེ་ག་རེ་ཟེར་ན། ད་འདས་པའི་ལོ་བཞིའི་ནང་ལོགས་ལ་ཡང་སྲིད་འཛིན་ཌོ་ནལ་ཊམ་གྱིས་ག་ད་ཁོ་རང་གི་སྲིད་ཇུས་ཡིན་ནའི་རེད། ཕྱག་ལས་གནང་སྟངས་ཡིན་ནའི་རེད། དེ་ཚོ་གང་ག་ལོ་ཞེ་པོ་ཅིག་གི་ད་མ་འདྲ་དག་འདི་བྱུང་བ་རེད། དེ་འདྲ་བྱུང་བའི་རྐྱེན་གྱིས་ཡིན་ན་ད་ད་ལྟའི་གང་ལྟར་ད་རེས་ཀྱི་སྲིད་འཛིན་གྱི་བརྗེ་པོ་རྒྱག་ཡག་དེ་ཡིན་ན་མི་ཚང་མ་ལོག་གིས་ད་ག་ཚོད་ལ་ཅིག་གི་ཨ་མི་རི་ཀའི་ལོ་རྒྱུས་ནང་ལ་ཡ་མཚམས་མཚམས་འདི་འགག་རྩའི་དུས་ཚོད་འདི་ལ་ཡ་ཅིག་ལོ་རྒྱུས་སྐོར་ར་ཤོག་ལྷེ་གསར་པ་ཕྱེ་ཡག་དང་ལེའུ་གསར་པ་ཕྱེ་ཡག་འདི་ཡོང་གི་ཡོད་རེད། བྱས་ཙང་མང་པོ་ཅིག་གིས་འདི་འདྲས་མིན་འགྲོ་ཟེར་བྱས་ཡིན་ན་ད་རིང་གི་ཡིན་ན་མཛད་སྒོ་འདི་ལ་ཡ་དམིགས་བསལ་གྱི་ག་ཚོད་རེད་དོ་སྣང་བྱས་ཞིབ་ཆགས་བསྡད་ཤག་ལགས་སོ། ཨ་ནི་ད་སྤྱིར་བཏང་ཡིན་ན་ང་ཚོ་ཨ་རིའི་ད་ལྟ་སྲིད་འཛིན་གྱི་གཏམ་བཤད་ཀྱི་དོན་སྙིང་དེ་ད་དེ་རིང་ཨ་རིའི་སྲིད་འཛིན་46པ་གི་གཏམ་བཤད་ཐོག་མ་ཆགས་དུས་སྐབས་ལ། ད་མ་འོངས་པའི་གཞུང་འཛིན་གསར་བ་གི་ཕུགས་བསམ་རང་བཞིན་ལྡན་པ་གི་ལས་འཆར་ད་དེ་འདྲའི་འདོན་གི་རེད་ལབ་ནས་མི་ཚང་མ་གི་རེ་ལྟོས་ཆེན་པོ་བྱས་པ་རེད། ཨ་ནི་ད་ད་ལོ་གི་ཇོ་བྷའི་ཌེན་མཆོག་གི་ཨ་ནི་ད་ལྟ་གཏམ་བཤད་གི་ནང་ལ་ད་ཕྱི་འབྲེལ་སྲིད་ཇུས་ལ་སོགས་པའི་ཐད་ནས་ཕལ་ཆེར་གསུངས་མ་སོང་། མང་ཆེ་ཤོས་དེ་རྒྱལ་ནང་གི་སྲིད་ཇུས་གི་སྐོར་ལ་གཏམ་བཤད་གནང་སོང་། ཨ་ནི་དབང་ཕྱུག་ལགས་ཀྱིས་གཏམ་བཤད་ཧྲིལ་བོ་གི་ནང་དོན་སྙིང་བསྡུས་ཅིག་ངོ་སྤྲོད་བྱས་ན་ནང་དོན་གཙོ་བོ་དེ་ག་རེ་གསུངས་སོང་། རེད། ད་ཨ་མི་རི་ཀའི་སྲིད་འཛིན་དམ་འབུལ་གྱི་མཛད་སྒོའི་ད་བྱེད་སྒོ་མང་པོ་ཅིག་དམ་བཅའ་རང་འབུལ་ཡག་ད་སྲིད་འཛིན་རང་ཆགས་ཡག་དམ་བཅའ་དེ་རེད་བ། དེ་ཡིན་ན་གལ་ཆེན་པོ་ཕར་ཕུད་པའི་གལ་ཆེ་ཤོས་དེ་ཡིན་ན་སྲིད་འཛིན་གྱི་གཏམ་བཤད་དེ་ཆགས་ཀྱི་ཡོད་རེད། ད་སྲིད་འཛིན་གྱི་གཏམ་བཤད་དེ་ཅིག་མར་ལོ་རྒྱུས་སྒང་བལྟས་པ་ཡིན་ན་སྲིད་འཛིན་མི་རེ་ངོས་ནས་བྱས་པ་ཡིན་ན་ཞེ་དྲག་གི་གལ་ཆེན་པོ་རེད། དོ་བ་ང་ཚོ་ཅིག་གི་ལོ་200ཅིག་ལོ་རྒྱུས་མར་བལྟས་པ་ཡིན་ན་སྲིད་འཛིན་དེ་ཚོའི་མཛད་རྗེས་དང་དེ་ཚོ་ཡིན་ན་མང་པོ་ཞིག་བརྗེད་ཚར་ཡོད་པ་ཡིན་ན་ལས་སྲིད་འཛིན་གྱི་ནི་གཏམ་བཤད་ནང་ལོགས་ཀྱི་དུམ་བུ་འདི་ང་ཚོས་དྲན་བསྡད་ཡོད་རེད། དཔེར་ན་ཆ་བཞག་པ་ཡིན་ན་དམིགས་བསལ་ཡིན་ན་གནས་ཚུལ་གལ་ཆེན་པོ་དེ་བྱུང་རྗེས་སྲིད་འཛིན་ལིན་ཀོན་གྱི་ལས་དུས་གཉིས་པ་དེ་སྐབས་དེ་ཡིན་ན་ད་ཨ་མི་རི་ཀའི་རྒྱལ་ནང་དམག་འཁྲུག་ཆེན་པོ་ཞིག་བྱུང་རྗེས་དམག་འཁྲུག་མཇུག་སྒྲིལ་ཚར་རྗེས་དམག་འཁྲུག་ནང་ལོགས་མི་གང་ལྟར་ཁྲི་ཕྲག་མང་པོ་བསད་རེད་ཟེར་རྗེས་ད་འདིའི་སྐབས་དེ་ག་འདྲས་བྱས་རྗེས་ཡིན་ན་ཨ་མི་རི་ཀའི་རྒྱལ་ཁབ་གཅིག་གཅིག་སྒྲིལ་བཙུགས་དགོས་ཀྱི་མེད་སྐོར་ལ་ཡང་གཏམ་བཤད་གནང་བ་དེ་ཡིན་ན་ད་རེས་ཁ་སང་ཨ་མི་རི་ཀའི་ད་སློབ་གྲྭ་དང་དེ་ཚོ་ཡིན་ན་ངག་ཐོག་ལ་ཡང་སྐྱོར་ཡག་ཆགས་བྱས་ཡིན་ན་ངག་སྐྱོར་བཞིན་དགོས་རེད། ད་ག་ནང་བཞིན་1932ལོར་ཆ་བཞག་པ་ཡིན་ན་སྲིད་འཛིན་རོ་ཛི་བེལ་ད་ཨ་མི་རི་ཀ་ལ་ཡང་དཔལ་འབྱོར་ཉམས་ཉེས་ཆེན་པོ་ཞེ་པོ་བྱུང་བྱས། འདིའི་སྐབས་དེ་ཡིན་ན་སྲིད་འཛིན་རོ་ཛི་བེལ་གྱིས་ད་སྲིད་འཛིན་གནང་པའི་ཡིན་ན་གཏམ་བཤད་དེ་ཡིན་ན་ད་རེས་ཁ་སང་ཡིན་ན་མི་ཚང་མས་ད་ག་འདྲ་ངག་ལ་ཡང་ཆ་ཚང་མ་ཕྱིན་ནས་འདིའི་ནང་ལོགས་དུམ་བུ་གཅིག་གཉིས་འགྲོ་ཡག་འདི་ཆགས་བསྡད་ཡོད་རེད། ད་ད་ག་ནང་བཞིན་གྱི་ངས་བྱས་ན་ད་རིང་གི་དེ་གཅིག་ནད་ཡམས་དང་། གཅིག་གི་དཔལ་འབྱོར་ཉམས་ཉེས་དང་། ཨ་ནི་འདི་ག་འདྲ་ཡིན་ན་ཨ་མི་རི་ཀའི་རྒྱལ་ནང་གི་ད་ཆབ་སྲིད་ཀྱི་འཐེན་འཁྱེར་ག་པར་བལྟས་པ་ཡིན་ན་ལས་ངས་བྱས་ན་ཏན་ཏན་ཡིན་ན་ལོ་རྒྱུས་ཀྱི་འགག་རྩ་འདི་འདྲས་སྔས་མ་དུ་ནང་བཞིན་ཆགས་བསྡད་ཡོད་བསམ་གྱི་འདུག་ད་ཡིན་ན་ལས་སྲིད་འཛིན་གྱི་གཏམ་བཤད་གཞན་པ་དང་བསྡུར་བ་ཡིན་ན་ད་རིང་གི་སྲིད་འཛིན་བྷའི་ཌེན་གྱི་ཁོ་རང་གི་གཏམ་བཤད་དེ་ང་རང་སྒེར་གྱི་ལྟ་སྟངས་བྱས་པ་ཡིན་ན། ཚིག་གཅིག་རྫིག་པོ་དང་ཚིག་སྦྱོར་རྫིག་པོ་དང་ད་ཅིག་གི་སྙན་ཆ་སྦྱོར་བ། དེ་འདྲའི་དེ་གའི་དམིགས་བསལ་འདི་གལ་བྱུང་བསམ་བསམ་ཅིག་མི་འདུག་ད་དེ་ངས་གཅིག་ཅན་ལྟ་ཚུལ་ནོར་ཡོད་སྲིད་ཀྱི་རེད་བསམ་གྱི་འདུག་ད་ཡིན་ན་ལས་སྲིད་འཛིན་བྷའི་ཌེན་གྱི་དངོས་གནས་ད་རིང་ཚོར་བ་ཅིག་ག་རེ་སྐྱེ་ཡ་འདུག་ཟེར་ན། ཁོ་རང་གིས་གསུངས་པ་དེ་ད་མི་མང་ཚང་མ་ལོག་ལ་ཡ་ད་ད་ནས་བཟུང་བྱས་ཡིན་ན་ང་ཚོ་ཆབ་སྲིད་ཀྱི་ལྟ་བ་མ་འདྲ་མ་འདྲ་ཡོད་པ་ཡིན་ན་ལས་ཕན་ཚུན་གཅིག་གིས་གཅིག་གཅིག་གིས་ང་རང་ཚོ་གཅིག་རྒྱལ་ཁབ་གཅིག་ནང་ལོགས་མི་གཅིག་པུ་གཅིག་ལ་ཕར་ཚུར་བལྟས་མ་གཏོགས། དགྲ་ཁ་གཏད་དང་དཀར་པོ་ནག་པོ་མི་ཞིག་མཐོང་ཡ་མེད་པ་དེ་ཡིན་ན་ད་མཚམས་བཞག་བྱས་ཡིན་ན་ང་ཚོ་ཕན་ཚུན་ཡིན་ན་གཅིག་གིས་གཅིག་ཉན་འཇོག་བྱེད་ཡ་དང་དེ་ཚོ་ཡིན་ན་གལ་ཆེན་པོ་རེད་ཟེར་གསུང་ཡག་གི་ཁོ་རང་གི་འབོད་སྐུལ་དེ་ཚོ་ཡིན་ན་དངོས་གནས་གཅིག་སེམས་གཏིང་ནས་གསུངས་པ་དང་སེམས་གཏིང་ནས་འབོད་སྐུལ་ཞུས་པ་ཅིག་ གང་ལྟར་མི་མང་ཆེ་ལ་ངས་དེ་ཚོར་བ་ཆེན་པོ་ཤུགས་ཆེན་པོ་ཞེ་པོ་བྱུང་བའི་བསམ་གྱི་འདུག་ད་ག་ནང་བཞིན་ད་ད་རིང་གི་ཡིན་ན་ནད་ཡམས་འདི་ནང་ལ་ཡང་མི་འབུམ་བཞི་ཤི་ཡོད་རེད། ད་དེ་འབུམ་དེ་ཚོ་ག་རེ་བྱས་ད་དུང་མང་པོ་ཅིག་འདས་གྲོངས་སོང་བའི་མིའི་མཚོན་རྟགས་རེད། ད་བྱས་ཙང་མཚོན་རྟགས་དེ་ཡིན་ན་ད་ལྟ་མི་དེ་གའི་སྟོབས་ན་དེ་གའི་ཤི་བྱས་ཡིན་ན་ད་ལྟ་བར་དུ་ཡིན་ན་སྲིད་འཛིན་ཟུར་པ་ཌོ་ནལ་ཊམ་གྱིས་ཧ་ལམ་ཅིག་གི་མི་དེ་གའི་དེ་གྲངས་ཀ་དེ་གའི་དེ་ཅིག་གི་ངོས་ལེན་གནང་ལ་མ་གནང་ར་གནང་གི་ཡོད་རེད། ད་ད་རིང་གི་གཏམ་བཤད་འདི་ནང་ལ་ཡིན་ན་སྐུ་ཞབས་བྷའི་ཌེན་གྱིས་ད་མི་གཅིག་གི་སོ་སོའི་ཕ་མ་འདས་གྲོངས་སོང་ཀྱོག་ཡིན་ནའི་རེད། བཟའ་ཟླ་འདས་གྲོངས་སོང་ཀྱོག་ཡིན་ནའི་རེད། སྤུ་གུ་འདས་གྲོངས་སོང་ཀྱོག་ཡིན་ནའི་རེད། དགའ་ཉེ་འདས་གྲོངས་སོང་ཀྱོག་ཡིན་ནའི་རེད། དེ་ཚོ་ཚང་མ་ལོག་ལ་ཡ་ད་དངོས་གནས་ཁོ་ཚོའི་སེམས་པའི་ནང་ལ་ངའི་ཐད་ན་ཅིག་སེམས་འགུལ་ཐེབས་ཡོད་བསམ་བསམ་གྱི་ཁོ་རང་གི་མི་དེ་ཚོའི་དཀའ་ངལ་དང་སྡུག་བསྔལ་དང་འདི་གས་ཡིན་ན་ཅིག་གི་གསུང་ཐུབ་བསམ་བསམ་རེ་བྱུང་། བྱས་ཙང་ག་ཅིག་བྱེད་དུས་ཙམ་པ་ད་ལྟའི་དུས་ཚོད་འདི་ལ་ཡ་ད་ཨ་མི་རི་ཀའི་རྨ་ཁ་རེ་ཞེ་པོ་ཅིག་མྱོང་བྱས་ན་ཚ་རེ་བཏང་བསྡད་པའི་སྐབས་དེ་ཅིག་བྱེད་དུས་ཚིག་སྦྱོར་རྫིག་པོ་དང་གྲལ་འགྲིག་པོ་དང་སྐད་གསང་མཐོན་པོ་དང་དེ་ཚོ་ལས་གལ་ཆེ་ཆེ་ག་རེ་ཟེར་ན་མི་དངོས་གནས་སེམས་གཏིང་ནས་སྐད་ཆ་བཤད་མཁན་དང་སེམས་གཏིང་ནས་འབོད་སྐུལ་བྱེད་མཁན་དང་ཨ་ནི་ཅིག་གི་སེམས་གཏིང་ནས་མི་མང་གི་ད་སྡུག་བསྔལ་དང་དཀའ་ངལ་དང་ན་ཚ་དང་དེ་ག་དེ་ཚོར་ཐུབ་མཁན་གྱི་གཏམ་བཤད་གནང་ཐུབ་ཡིན་ན་ཡག་ག་ཞིག་བྱུང་ཡོད་རེད་བསམ་གྱི་འདུག་དེ་འདྲས་སོང་ཙང་དེ་འདྲས་ཅིག་ཡིན་ན་ཨ་ནི་སྲིད་འཛིན་བྷའི་ཌེན་གྱིས་ད་རིང་ཡིན་ན་གནང་ཐུབ་བསམ་བསམ་རེད། ངས་རེ་ལྟ་སྟངས་དེར་བྱུང་སོང་། ལགས་སོ། དེ་ནང་བཞིན་ཨ་ནི་ད་ང་ཚོ་ད་ལྟ་སྲིད་འཛིན་ད་ལྟ་ཇོ་བྷའི་ཌེན་ད་ད་ལྟ་ཆུ་ཚོད་12་ནས་སྲིད་འཛིན་ཆགས་རེད་བ། ད་ཨ་མི་རི་ཀ་གི་སྲིད་འཛིན་ཇོ་བྷའི་ཌེན་མཆོག་གི་ཨ་ནི་གཏམ་བཤད་ཀྱི་སྔ་ཕྱི་དེ་ལ་མི་དེ་ཚོ་གི་འགྲེལ་བརྗོད་དང་དེ་འདྲ་བྱེད་དུས་སྐབས་ལ། ཨ་མི་རི་ཀ་འདི་གཅིག་མི་རིགས་གཅིག་དང་ཆོས་ལུགས་གཅིག་གིས་གྲུབ་ཡོད་རྒྱུ་གི་རྒྱལ་ཁབ་གཅིག་མ་ཡིན་པ་བྱས། ཨ་མི་རི་ཀ་ལབ་དུས་སྐབས་ལ་ལྟ་གྲུབ་གཅིག་རེད་ལབ་ནས་གསུང་གི་འདུག་དེ་ནང་བཞིན་ཨ་ནི་དེ་ལ་གདན་འདྲེན་ཞུས་ཡོད་པ་གི་སྐུ་མགྲོན་དེ་ཚོ་ཡིན་ན་ཡང་ད་གཅིག་རིགས་རྒྱུད་ཀྱི་ཕ་མེས་ཡང་མེས་དེ་ཚོ་གཅིག་རིགས་རྒྱུད་མང་པོ་ནས་ཡོང་རྒྱུ་དཔེ་བཞག་ན། ད་ལྟ་གཞས་མ་སྐད་གྲགས་ཅན་ལེ་ཌི་ག་ག་དེ་ནས་དེ་སྙན་ངག་པ་དེ། ཇེ་ནི་ཕར་ལོ་པེ་ཛི། དེ་ནས་སྙན་ངག་པ་མི་རིགས་ནག་པོ་ཡིན་པའི་ན་གཞོན་བུད་མེད་ཅིག་བཅས་གདན་འདྲེན་ཞུས་ཡོད་རྒྱུ་དེ་ཚོ་གི་ཅིག་མཚོན་དོན་མང་པོ་ཅིག་སྟོན་ཐབས་བྱེད་ཀྱི་འདུག་ཨ། རེད་རེད། ད་དེ་མཚོན་དོན་ཡག་པོ་ཁྱེད་རང་གསུང་ཡག་དེ་ན་གལ་ཆེན་པོ་ཞེ་དྲག་བསམ་གྱི་འདུག་ང་ཚོ་ཡིན་ན་སྤྱིར་བཏང་བྱས་པ་ཡིན་ན་འཛམ་བུ་གླིང་ལ་རྒྱལ་ཁབ་མང་པོ་ཅིག་ཡིན་ན་ང་ཚོ་ལོ་རྒྱུས་འདི་འདྲ་ཡོད། ང་ཚོ་མི་རིགས་གཅིག་པ་ཡིན། ང་ཚོ་གང་ལྟར་སྐད་ཡིག་གཅིག་པ་ཡིན། འདི་འདྲ་ཅིག་གི་སྔ་མོ་ང་ཚོ་ཕ་མེས་ཀྱི་གཅིག་ཡིན་ཟེར་བྱས་མང་ཆེ་འདི་བཤད་ཡག་དེ་ལས། ཨ་མི་རི་ཀའི་རྒྱལ་ཁབ་དེ་ཡིན་ན་ད་སྔ་མོའི་མི་ཡུལ་བདག་མི་རིགས་ཐོག་མ་དེ་གའི་ཕར་ཕུད་པའི་ད་ལྟ་ཨ་མི་རི་ཀ་དེ་འབྱོར་རྒྱུ་དེ་གའི་གང་ག་ཕྱི་ནས་ཡོང་རྒྱུ་རེད། ག་འདྲས་བྱས་བྱས་ཡིན་ན་ཨ་མི་རི་ཀ་བཅས་ཚང་མ་ལོག་གི་རྒྱལ་ཁབ་གཅིག་བྱས་འཚོ་བ་གཅིག་གཅིག་སྐྱེལ་ཡག་གི་ག་ཚོད་རེད། ཁོ་རྨང་གཞིར་འབྱོར་བ་དེ་ཡིན་ན་བསམ་བློ་ཅིག་རེད། ད་བསམ་བློའི་ལྟ་གྲུབ་ཅིག་རེད། རང་དབང་དང་འདྲ་མཉམ་དང་ཨ་ནི་དམངས་གཙོ་ཟེར་དེ་ཚོ་ད་དེ་ཚོའི་སྒང་འདྲ་མཉམ་དེ་རེད། ད་དེ་ཁོ་ག་ཚོད་རེད། ཉེ་དུས་དཔེ་ཆ་བཞག་ན་ཨ་མི་རི་ཀའི་གྲོས་ཚོགས་ལ་ཡ་ཅིག་གཏོར་བཅོམ་བྱས་པའི་གནས་ཚུལ་དེ་ཡིན་ན་ཅིག་ཁང་པ་ཅིག་དང་ཤེལ་སྒོ་བཅག་འགྱོག་དང་ཁང་པ་ལ་ཡ་རྡོ་གཞུས་པ་དང་ཨ་ནི་འདི་གཅིག་པོ་ཅིག་མ་ཡིན་པར་ད་དེ་ཡིན་ན་དམངས་གཙོའི་ག་ཚོད་རེད་མཚོན་དོན་རེ་ཅིག་རེད། ད་དེ་ལ་ཡ་ག་ཚོད་རེད་ཅིག་གོད་ཆག་རེ་ཅིག་ངེས་ཅན་བྱུང་བ་རེད། དེ་འདྲ་སོང་ཙང་ད་ད་ལྟའི་དུས་ཚོད་འདི་ང་ཚོ་ཁྱེད་རང་གསུངས་ནང་བཞིན་བྱས་ཡིན་ན་ད་རིང་སྡིངས་ཆའི་སྒང་ལ་ཡ་ག་ད་ཅིག་གཞས་མ་དང་སྙན་ངག་སྐྱོར་མཁན་དང་དེ་ཚོ་ཡིན་ན་ཨ་མི་རི་ཀའི་མི་རིགས་ནང་ལོགས་ལ་ད་དེ་རིང་ཁ་སང་ཡིན་ན་མི་རིགས་སྣ་མིན་སྣ་ཚོགས་ཡོད་རེད། དེ་ཚོ་ཐོན་ཐུབ་མ་ཟད་ཡིན་ན་ད་རིང་ཡིན་ན་ཨ་ནི་སྐུ་ཞབས་བྷའི་ཌེན་སྲིད་འཛིན་བྷའི་ཌེན་གྱིས་ཡིན་ན་ཁོ་རང་གི་མིང་འདོན་གནང་པའི་ཨ་མི་རི་ཀའི་ཆེས་མཐོའི་འགོ་ཁྲིད་དེ་ཚོ་བལྟས་པ་ཡིན་ན་ལས་བུ་དང་བུ་མོ་མི་རིགས་སྣ་མིན་སྣ་ཚོགས་དཀར་པོ་ནག་པོ་ཚང་མ་ཡོད་འགྱོག་དེ་ཚོ་ཚང་མ་ལོག་ངས་བྱས་ན་གཅིག་གིས་ཐོན་ཐུབ་པར་ཅིག་རྣམ་པ་དེ་ད་ལྟ་འདུག་བལྟས་ན་ཞེ་དྲག་ཡག་པོ་ཡོང་གི་འདུག་བསམ་གྱི་འདུག་རེད། དེ་ནས་ད་ལྟ་ད་སྲིད་འཛིན་དེ་ལབ་དུས་སྐབས་ལ་ང་ཚོ་སྲིད་འཛིན་གཞོན་པ་ད་ལྟ་སྲིད་འཛིན་གཞོན་པ་ལྕམ་ཁ་མ་ལ་ཧེ་རི་སི་ཡིན་ན་ཡང་ཨ་རིའི་ལོ་རྒྱུས་ཀྱི་ཁྲོད་ཀྱི་བུད་མེད་ཀྱི་སྲིད་འཛིན་གཞོན་པ་ཐོག་མ་དེ་ཆགས་ཡོད་རེད། དེ་ཡང་ཨ་རི་གི་ནང་གི་ཡང་འདྲ་མཉམ་དང་ཅིག་སྤྱི་ཚོགས་ཁྱོན་ཡོངས་ཀྱི་ཕོ་མོ་གི་འཇོན་ནུས་དང་དེ་ཚོ་ཡང་ཅིག་འདྲ་མཉམ་གྱི་རྣམ་པ་ཅིག་ལ་སླེབས་ཡོད་པ། དེ་ཕོ་མོ་འདྲ་མཉམ་ཙམ་མ་ཡིན་པ་འཇོན་ཐང་དང་ཤེས་ཡོན་རྣམ་དཔྱོད་ཤེས་རབ་ལ་སོགས་པའི་སྒང་ནས་འདྲ་མཉམ་ཅིག་ལ་སླེབས་ཡོད་པ་དེ་འདྲ་ཅིག་ཡང་མཚོན་གྱི་ཡོད་རེད། རེད་རེད། ད་གཅིག་བྱེད་དུས་དམ་དང་འདི་བྱེད་དུས་ད་རེས་ཁ་སང་གཅིག་གི་གནས་ཚུལ་ཆེན་པོ་འདི་བཟོ་རེད། ད་གཅིག་གི་དོན་གཉེར་གྱི་ཆེ་ཡ་འདི་མང་དག་རེ་ཆོད་བྱས་ཐོག་ནད་ཡམས་དང་ཨ་ནི་གཅིག་གྲོས་ཚོགས་གཏོར་བརླག་བཏང་བ་དང་འདི་ཚོའི་སོམ་དེ་མང་དག་ཆོད་བྱས་ཡིན་ན། ད་ལྟའི་ཡིན་ན་ཨ་ནི་གཅིག་སྲིད་འཛིན་དང་སྲིད་འཛིན་གཞོན་པའི་ཨ་ནི་ད་དམ་འབུལ་མཛད་སྒོ་འདི་དོན་སྙིང་ཙམ་དང་བྱེད་རོགས་གཅིག་དང་ད་འདི་ཁྱེད་རང་གསུངས་ནང་བཞིན་རེད། གལ་སྲིད་རྒྱུན་མཐུད་དེ་འདྲ་བྱེད་ན་ད་རིང་འདི་དངོས་གནས་གལ་ཆེན་པོ་རེད། ཨ་མི་རི་ཀའི་སྲིད་འཛིན་གཞོན་པ་ཡིན་ན་ད་རིང་བུད་མེད་སླེབས་པ་ཡིན་ན་དང་པོ་རེད། འདི་ག་འདི་ཡིན་ན་བུད་མེད་མི་རིགས་ནག་པོ་ཞིག་སླེབས་པ་ཡིན་ན་དེ་བས་ཡིན་ན་དང་པོ་རེད། འདི་ག་འདི་ཡིན་ན་ཁ་མ་ལ་ཧེ་རི་སི་ཡིན་ན་ཁོ་རང་གི་མི་རྒྱུད་ཕྱེད་ཀ་དེ་ཡིན་ན་རྒྱ་གར་ཅིག་རེད། བྱས་ཙང་ག་གཅིག་གི་ཕྱི་ནས་ཡོང་པའི་ཡུལ་མིའི་མི་ཐོག་དང་པོ་དེ་ཡིན་ན་ཨ་མི་རི་ཀའི་སྲིད་འཛིན་གཞོན་པ་བྱས་པ་དེ་ཕལ་ཆེར་དང་པོ་ཡིན་གྱི་བསམ་གྱི་འདུག་བྱས་ཙང་འདི་ནང་བཞིན་གྱི་ཨ་ནི་དོན་སྙིང་ཡིན་ན་མང་པོ་ཞེ་དྲག་ཡོད་རེད་ལ། ད་མ་འོངས་པ་ལ་ཡང་གཅིག་གི་སྲིད་འཛིན་བྷའི་ཌེན་ཡིན་ནའི་སྲིད་འཛིན་གཞོན་པ་ཨ་ནི་ཧེ་རི་སི་ཡིན་ནའི་རེད། ཁོ་གཉིས་གཉིས་ཀས་གདོང་ལེན་བྱེད་དགོས་ཡག་གི་དཀའ་ངལ་དེ་ཡིན་ན་སྲིད་འཛིན་གཞན་པ་དང་བསྡུར་བ་ཡིན་ན་དངོས་གནས་ཀྱི་གཅིག་ཧང་སང་ཡག་གི་ཆེན་པོ་ཅིག་ཡོད་རེད་བསམ་གྱི་འདུག་དཔེར་ན་ཆ་བཞག་ན་སྔ་མོ་ལོ་རྒྱུས་ཐོག་ལ་སྲིད་འཛིན་ཁ་ཤས་དམག་འཁྲུག་གདོང་ལེན་བྱེད་དགོས་ཡག་འདི་བྱུང་བ་རེད། ཁ་ཤས་ཡིན་ན་ དོ་བར་ལ་ཡ་ཅིག་རྒྱལ་ནང་གི་ཆབ་སྲིད་ཀྱི་འཐེན་འཁྱེར་གདོང་ལེན་བྱེད་དགོས་ཡ་བྱུང་ཡོད་རེད། ཁ་ཤས་ཡིན་ན་ནད་ཡམས་བྱེད་དགོས་ཡ་བྱུང་ཡོད་རེད། ཁ་ཤས་ཡིན་ན་དོ་བར་ལ་ཡ་ཅིག་གི་དཔལ་འབྱོར་ཉམས་ཉེས་ཀྱི་གདོང་ལེན་བྱེད་དགོས་བྱུང་ཡོད་རེད། ད་ད་རིང་ཡིན་ན་སྲིད་འཛིན་བྷའི་ཌེན་དང་ཁོ་རང་གི་སྲིད་འཛིན་གཞོན་པ་ཡིན་ན་ཧ་རིས་ཁོ་གཉིས་གཉིས་ཀྱིས་གདོང་ལེན་བྱེད་དགོས་དེ་ནི་འདི་ག་ཚང་མ་མཉམ་དུ་ད་ཐོབ་མེད་པའི་བཟོ་འདྲ་ཆགས་ཤག་ལགས་སོ། ཨ་ནི་དབང་ཕྱུག་ལགས། ད་གཅིག་དེ་སྤྱིར་བཏང་ང་ཚོ་ག་བ་ནས་ཡོང་ཡིན་པ་དེ་ནི་ང་ཚོའི་ལས་གནས་དང་དེ་ཚོ་གི་སྒང་ནས་དམག་མི་དང་ཨ་ནི་དྲག་ཆས་སྤྲས་པའི་ཉེན་རྟོག་པ་ལ་སོགས་པ་ད་རྒྱུན་དུ་ནས་ཅིག་མགོ་སྐོར་བ་འདྲ་བོ་ཅིག་རེད། ཨ་ནི་ང་ཚོ་ཡོང་ས་གི་ས་གནས་དེ་ད་དཔེ་ལ་ན་སོ་སོ་སོ་ད་ལྟ་བོད་ཀྱི་ས་གནས་གང་ནས་ཡོང་ཡིན་ན་དེ་ནས་ཡ་ད་དམག་མི་ད་དེ་ནས་མང་པོ་མཐོང་ཡོད་རེད་བ། ཆུང་ཆུང་ཡིན་དུས་ནས་ཧ་ལས་པ་དེ་འདྲ་མ་རེད། དེ་ཡིན་ན་ད་དེ་རིང་ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཊོན་གི་ད་ཅིག་ཨ་རིའི་རྒྱལ་སྟོན། ཨ་རིའི་རྒྱལ་སྟོན་གི་ནང་གི་ད་ད་ལྟ་དོན་དག་གལ་ཆེ་ཤོས་སྲུང་བརྩི་བྱེད་ཡ་གི་ཉིན་མོ་འདི་ལ་རྒྱལ་སའི་མངའ་ཁུལ་ཁྱོན་ཡོངས་ལ་དམག་མི་དང་ཉེན་རྟོག་པ་གི་ཁེངས་བྱས་མི་མང་འདུ་འཛོམས་དང་དེ་ཚོ་ཚང་མ་ཕྱིར་འཐེན་བྱས་ཡོད་རྒྱུ་གི་རྣམ་པ་དེ་མཐོང་ཡོང་དུས་སྐབས་ལ་མི་མང་པོ་ཅིག་ང་ཚོ་ལོ་རྒྱུས་ཀྱི་ནང་ལ་འདི་འདྲའི་མཐོང་མ་མྱོང་། ང་ཚོ་མི་ཚེ་གི་ནང་ལ་འདི་འདྲའི་མཐོང་མ་མྱོང་ལབ་ན་ཧ་ལས་མདོག་ཁ་བོ་བྱེད་ཀྱི་འདུག་ཨ་ནི་དབང་ཕྱུག་ལགས་ཡང་འདི་ཡོང་བྱས་ད་ལོ་མང་པོ་འགོར་བསྡད་ཡོད་རེད། ཁྱོད་ཀྱིས་ག་འདྲས་མཐོང་སོང་། དེ་ཚོ་མཐོང་ཡོང་དུས་སྐབས་ལ། རེད། ད་འདི་ཁྱེད་རང་གསུང་ཡག་འདི་བཞིན་རེད། དེ་ཚོ་གང་ག་ལོ་ད་ཉེན་རྟོག་མི་དམག་མི་ད་སྟོབས་ན་དེ་གས་དེ་25000་ཅིག་སླེབས་ཡོད་རེད་ཟེར་གྱི་འདུག་དེ་གས་བལྟས་པ་ཡིན་ན་ང་ཚོ་ད་རེས་ཁ་སང་ལོ་བར་དུ་བཙུན་པ་ཅིག་ག་ས་ག་ལ་ཡ་འདི་དམག་མི་འདི་མང་པོ་འདི་ང་ནི་མི་ཚེ་ནང་ལ་ཡ་མཐོང་མ་མྱོང་། ད་དེ་ཚོ་གང་ག་ལོ་ཅིག་ཐབས་སྡུག་དང་བློ་ཕམ་དགོས་ཡ་ད་འདི་འདྲས་ཅིག་རེད། ད་ཡིན་ན་ལས་ཅིག་དགོས་ངེས་ཅིག་དང་དགོས་མཁོ་ཆེན་པོ་ཅིག་ད་ལྟའི་དུས་ཚོད་དེ་ལེན་རྒྱུ་རེད། ཨ་མི་རི་ཀའི་སྲིད་འཛིན་གྱི་དབང་ཆ་རྩིས་སྤྲོད་རྩིས་ལེན་བྱས་ས་དེ་ཡིན་ན་ངས་བྱས་ན་དམངས་གཙོའི་ལས་འགན་ནང་ལོགས་ད་ང་ཚོ་ནམ་རྒྱུན་དམངས་གཙོ་ཟེར་དུས་ལམ་སང་ད་ག་འོས་འདེམས་དེ་དང་པོ་ད་ག་དྲན་གྱི་ཡོད་རེད་བ། དེ་ལས་གལ་ཆེ་ཅིག་ནི་དབང་ཆ་རྩིས་སྤྲད་ཡ་དེ་རེད། ལོ་200་ལྷག་གོང་ལ་ཡ་ཨ་མི་རི་ཀའི་དང་པོ་དང་པོ་ད་དམངས་གཙོའི་ལམ་ལུགས་བཙུགས་བྱས་དེ་འདྲས་བྱས་པའི་སྐབས་དེ་ཡིན་ན་འཛམ་བུ་གླིང་ནང་ལོགས་ལ་ཡ་དེ་འདྲས་དབང་ཆ་གཅིག་གིས་གཅིག་ལ་ཡ་ཡིན་ན། ཨ་ནི་ཞི་བའི་ཐོག་ནས་རྩིས་སྤྲད་མཁན་དེ་ཅི་ཡོད་མ་རེད། མི་ཡོང་གི་མ་རེད། བྱེད་ཐུབ་ཀྱི་མ་རེད་ཅེས་ཡ་མཚན་དགོས་རེད། ད་ཡིན་ནའི་དེ་འདྲས་བྱས་བྱས་ད་ལྟ་ཡིན་ན་ལོ་200་ལྷག་ཕྱིན་བྱས་ཡིན་ན་གང་ག་ལོ་ཅིག་ཞི་བའི་ཐོག་ནས་ཕར་ཚུར་རྩིས་སྤྲོད་བྱེད་ཐུབ་རེད། ད་ཡིན་ན་ལས་ད་རིང་དེ་ཡིན་ན་ཞི་བའི་མ་རེད་ཟེར་འདི་ཡོང་ཡ་མི་འདུག་ད་རིང་དེ་ག་ག་བ་བལྟས་པ་ཡིན་ནའི་ཞི་འཇམ་ཐག་ཆོད་བྱུང་སོང་། མཛད་སྒོ་རྒྱས་ཐག་ཆོད་བྱུང་སོང་། ད་ཡིན་ན་ལས་ད་རིང་དེ་མི་ཡོད་མ་རེད། ཉེན་རྟོག་མི་སྣ་སྟོབས་ན་དེ་གའི་དམག་མི་བཏང་དགོས་ད་གང་ག་ལོ་ཡིན་ན་ད་བར་ཆད་སོགས་རེད། གལ་ཆེན་ཅིག་ཡིན་ན་ཆེན་པོ་རེད་བསམ་གྱི་འདུག་ད་ཁྱེད་རང་ད་གིན་གསུངས་ནང་བཞིན་རེད། གཅིག་གི་དངོས་གནས་གཅིག་བྱེད་དུས་ཙམ་པ་བློ་ཕམ་དགོས་ཡ་དང་གཅིག་གི་བློ་འཚབ་བྱེད་དགོས་ཡ་དང་འདི་རེད། དེ་ལས་ཡིན་ནའི་ལས་ཨ་མི་རི་ཀའི་ལོ་རྒྱུས་མཁས་པ་མང་ཆེ་གིས་གསུང་ཡ་བྱས་པ་ཡིན་ན་ད་ང་རང་འདུག་བལྟས་ནས་འདི་རེད་བསམ་གྱི་འདུག་ཨ་མི་རི་ཀའི་ལོ་རྒྱུས་ནང་ལོགས་ལ་ཡ་འགྱུར་ལྡོག་དང་ཡར་རྒྱས་དང་དེ་ཚོ་གང་ག་ལོག་ཡིན་ན་ག་དུས་ཡིན་ན་ལས་ཛ་དྲག་གི་གནས་ཚུལ་དང་གོད་ཆག་ཆེན་པོ་དང་དེ་འདྲ་བྱུང་བའི་རྗེས་ལ་ཡིན་ན་ཨ་ནི་ཡར་འགྲོ་ཡ་དང་ཨ་ནི་ཁོའི་ག་ཚོད་རེ་གཅིག་གི་ཤོག་ལྷེ་གསར་པ་སྒོ་ཕྱེ་ཡ་དང་ལེའུ་གསར་པ་ཅིག་སྒོ་ཕྱེ་ཡ་དང་དེ་འདྲའི་འགོ་བཙུགས་ཡ་གི་གོ་སྐབས་རེ་ཞེ་པོ་ཅིག་རེད། དེ་འདྲ་སོང་ཙང་ད་སྲིད་འཛིན་བྷའི་ཌེན་གྱིས་ད་རིང་ཡིན་ན་ཁོ་རང་རང་གི་ངོས་ནས་ཡིན་ནའི་རེད། ལྷག་པར་དུ་ཁོ་རང་གི་ད་ཕྱོགས་འགལ་སྲིད་དོན་ཚོགས་པ་ད་རིང་ཡིན་ནའི་བི་གའི་ཡ་ཅིག་གི་སྲིད་འཛིན་ཟུར་པ་ཁྲོམ་ཕེབས་ཡོད་མ་རེད། མི་ཤེས་ད་ལོ་150་སོང་ན་ཐེངས་མ་དང་པོ་རེད། ཕེབས་ཡོད་མ་རེད། མི་ཤེས་སྲིད་འཛིན་གཞོན་པ་ཕེན་སི་ཕེབས་ཡོད་རེད། ཨ་མི་རི་ཀའི་གྲོས་ཚོགས་གོང་འོག་གཉིས་ཀའི་ཡིན་ན་སྤྱི་མཐུན་ཚོགས་པའི་དབུ་ཁྲིད་ཕེབས་ཡོད་རེད། དེ་འདྲ་སོང་ཙང་ཁོ་ཚོས་ཡིན་ན་ཨ་ནི་ད་མཉམ་རུབ་ལས་ཀ་བྱེད་ཡག་གི་ཁོ་རང་གི་འབོད་སྐུལ་ཞུས་སོང་ལ། ད་ཨ་མི་རི་ཀའི་མི་མང་ཚང་མ་ལོག་ལ་འབོད་སྐུལ་ཞུས་ཀྱང་ཡིན་ན་མཐའ་མ་དེ་ཡིན་ན་ངས་བྱས་ན་གཅིག་བྱས་ན་ད་མི་མང་པོ་གཅིག་གིས་རེ་བ་བྱས་པ་ནང་བཞིན་གཅིག་བྱས་ད་རིང་ཉི་མ་དེ་ཡིན་ན་ཨ་མི་རི་ཀའི་ལོ་རྒྱུས་ཐོག་ལ་ཡ་རྒྱུན་རིང་པོ་གསལ་འདུག་ཡག་གི་ཨ་ནི་དུས་ཚོད་གསར་པ་ཅིག་ཡིན་སྲིད་ཀྱི་རེད་བསམ་གྱི་འདུག་རེད། ལོ་རྒྱུས་ཀྱི་ལེའུ་གསར་པ་ཞིག་ལ་ད་མི་མང་པོ་ཅིག་གིས་རེ་བ་རྒྱག་གི་འདུག་ཨ། དེ་ནང་བཞིན་ད་ང་ཚོས་ད་ལྟ་ཨ་རིའི་ཏོག་དབྱིབས་ནད་ཡམས་ཀྱི་དཀའ་ངལ་དང་ཨ་ནི་རྒྱལ་ནང་གི་ཆབ་སྲིད་ཀྱི་དཀའ་རྙོག་འདི་འདྲའི་གི་ད་འདུ་འཛོམས་དང་འདི་ཚོ་ཕྱིར་འཐེན་བྱས་ཡོད་པ་ལ་སོགས་པ། ཨ་ནི་སྤྱིའི་ཆ་ནས་ད་ད་ལོ་གི་ཨ་རིའི་འོས་བསྡུའི་བརྒྱུད་རིམ་ཡིན་ན་འདྲ། ཨ་ནི་སྲིད་འཛིན་དམ་འབུལ་ད་དེ་རིང་གནང་རེད་བ། འདིའི་བར་གྱི་ཅིག་བརྒྱུད་རིམ་མང་པོ་ཅིག་དང་། ད་ཕྱོགས་ཡོངས་ནས་ང་ཚོ་བོད་མི་ད་ལྟ་ད་བརྙན་འཕྲིན་ལ་གཟིགས་མཁན་ཚོ་ཡིན་ན་འདྲ། བོད་མི་དེ་ཚོ་གི་ལེན་དགོས་ཡ་གི་བསླབ་བྱ་ལབ་དགོས་རེད་བས། མིག་དཔེ་ལྟ་དགོས་ས། ཡང་ན་ང་ཚོ་ག་འདྲས་བསམ་བློ་གཏོང་དགོས་རེད། ཨ་རིའི་རྣམ་པ་འདི་ཚང་མ་ལ། ད་ད་རེས་ཀྱི་ས་ལས་དང་པོ་དེ་ཡིན་ན་ཨ་མི་རི་ཀའི་ནང་ལོགས་ཡིན་ན། བོད་པ་ཨ་མི་རི་ཀའི་མི་སེར་ཡིན་པ་ང་རང་ཚོ་ལྟ་བུ་ཡིན་ན་མང་པོ་ཡོད་རེད། ད་དེ་ཚོས་ང་ཚོའི་རྒྱལ་ཁབ་གཅིག་ཡིན་ན་བོད་རེད། རྒྱལ་ཁབ་གཉིས་པ་དེ་ཡིན་ན་ང་ཚོ་ད་ཨ་མི་རི་ཀ་ཆགས་ཡོད་རེད། བྱས་ཙང་ང་ཚོ་ཚང་མ་ལོག་ག་ཡིན་ན་དམངས་གཙོ་ཟེར་མཁན་དེ་ཡིན་ན་གཅིག་གི་ག་ཚོད་རེད། གཅིག་ཆག་ཡ་མེད་པ་དང་ཨ་ནི་ཞི་ཡ་མེད་པ་དང་དེ་འདྲ་མ་ཡིན་པ། དམངས་གཙོ་ཟེར་དེ་ག་དུས་ཡིན་ནའི་ཚང་མས་སྲུང་སྐྱོབ་བྱེད་དགོས་ཡ་ཅིག་ཡིན་པ་དེ་གསལ་པོ་མཁྱེན་བྱས་ཡིན་ན། ང་རང་ཚོ་མི་སྒེར་སོ་སོས་ཨ་ནི་དེ་ཨ་མི་རི་ཀའི་དམངས་གཙོ་སྲུང་སྐྱོབ་བྱེད་ཡ་ཆེད་དུ་འོས་འདེམས་བྱེད་དུས་ཙམ་པ་འོས་ཤོག་འཕངས་བྱས་སུ་ལ་ཤོར་ཡོད་ནའི་ཤོར་མཁན་གྱིས་འགྲོ་ཤག་ཤག་བྱས། ཕམ་མཁན་གྱིས་ཡོང་ཤག་ཤག་བྱས། དེ་ཚོ་ཡིན་ན་དཔེ་མ་སྲིད་པའི་གལ་ཆེན་པོ་རེད། དེ་ཚོ་ལ་རྒྱབ་སྐྱོར་བྱེད་ཡ་དེ་གལ་ཆེན་པོ་རེད། ད་སོ་སོ་སོའི་སྲིད་དོན་ལྟ་བ་སྣ་མིན་སྣ་ཚོགས་ཞེ་དྲག་ཡོང་གི་རེད་བསམ་གྱི་འདུག་དེ་དང་དུས་མཚུངས་བྱས་ད་ང་རང་ཚོ་བོད་ཁྱོན་ཡོངས་ནས་བསམ་བཏང་པ་ཡིན་ན། ང་རང་ཚོ་ད་མ་འོངས་པ་བོད་ཀྱི་ད་རྒྱལ་ཁབ་དེ་ཚུགས་ཐུབ་ཡིན་ན། ཨ་ནི་དམངས་གཙོ་ཟེར་བྱེད་ཡ་དེ་ཡིན་ན་ང་ཚོའི་རྒྱལ་ཁབ་ད་ག་ཚོད་རེད། བོད་རང་བཙན་བྱེད་ཡ་དེ་ཡིན་ན་ ཨ་ནི་ད་མཐའ་མའི་ག་ཚོད་དམིགས་ཡུལ་ཡིན་མ་ཟད་ཡིན་ན་ང་ཚོ་མཐའ་མ་དེ་ཡིན་ན་ག་ད་ཨ་མི་རི་ཀའི་ཨ་ནི་ག་ཚོད་རེད་དམངས་གཙོའི་ལམ་ལུགས་བཟོ་ཡ་དེ་གལ་ཆེན་པོ་རེད། དེ་འདྲ་སོང་ཙང་ད་དམངས་གཙོ་ཟེར་དེ་ཁོའི་ནང་ནས་ལེགས་ཆ་ཞེ་དྲག་དཔེ་བསླབ་བྱ་ཡག་ག་ཞེ་དྲག་ལེན་ཡ་འདུག་ཨ། ད་ག་ནང་བཞིན་བསླབ་བྱ་སྡུག་ག་ཞེ་དྲག་ལེན་ཡ་འདུག་ཨ། ད་དེ་ཚོ་ཡིན་ན་གསལ་པོ་ཤེས་ཡ་དེ་ཡིན་ན་ཞེ་པོ་གལ་ཆེན་པོ་བསམ་གྱི་འདུག་ལགས་སོ། ད་ངའི་དྲི་བ་མཐའ་མ་དེ་ཡིན། ཨ་ནི་ད་ང་ཚོ་བོད་མི་མང་པོ་ཅིག་གི་ཕལ་ཆེར་དྲི་བ་དེ་བཏང་སྙིང་བྲོ་གི་ཡོད་རེད། ཨ་ནི་ནམ་རྒྱུན་ངོ་དེབ་དང་དེ་ཚོ་སྒང་ལ་ཡ་དྲི་བ་དེ་ཡོང་གི་ཡོད་རེད། ད་སྤྱིར་བཏང་སྲིད་འཛིན་ཁྲི་རམ་འཛིན་སྐྱོང་སྲིད་གཞུང་རེད་བ། ད་ཟུར་པ་གཞུང་འཛིན་ཟུར་པ་གི་ངོས་ནས་རྒྱ་ནག་ལ་འཛིན་པའི་སྲིད་བྱུས་དེའི་སྒང་ནས་བོད་པ་མང་པོ་ཅིག་གིས་དགའ་མོས་བྱེད་ཀྱི་འདུག་ཨ། ད་ཡིན་ན་ཡང་ཇོ་བྷའི་ཌེན་གྱིས་ག་འདྲས་ཅིག་ད་ཕྱི་སྲིད་ཀྱི་འབྲེལ་ལམ་གྱི་ནང་གི་རྒྱ་ནག་གི་འབྲེལ་ལམ་དེ་ག་འདྲས་ཅིག་འཛུགས་ཡོང་བ་བསམ་བྱས། དེ་ལ་ཡ་ཅིག་མིའི་བློ་འཚབ་བྱེད་མཁན་དང་ཡང་ན་སེམས་ཁྲལ་བྱེད་མཁན་དེ་འདྲ་ཡང་མཐོང་གི་འདུག་དབང་ཕྱུག་ལགས་ཀྱིས་ག་འདྲས་མཐོང་གི་འདུག་རེད། ད་དེ་སེམས་ཁྲལ་བྱེད་མཁན་མང་པོ་འདུག་སེམས་ཁྲལ་བྱེད་མཁན་ཡོད་པ་དེ་ངས་ག་ཚོད་རེད་ཡོངས་སུ་རྟོགས་ཐུབ་ཀྱི་འདུག་ད་ལྟ་བར་དུ་ཡིན་ན་གང་ལྟར་ཅིག་འདས་པའི་ལོ་བཞིའི་ནང་ལོགས་ལ་ཡ་རྒྱ་ནག་ལ་ཡ་ཨ་མི་རི་ཀའི་ལངས་ཕྱོགས་དེ་སྤྱིར་བཏང་ཆ་ནས་བཤད་པ་ཡིན་ན་མཁྲེགས་པོ་ཞེ་དྲག་བྱུང་འདུག་ད་དེ་ང་རང་ཚོ་བོད་མི་མང་ཆེ་གི་ངོས་ནས་བསམ་བློ་བཏང་སྟངས་དང་མཚུངས་པོ་བྱུང་གི་འདུག་ཨ། ད་ཡིན་ནའི་ལས་ངས་བྱས་ན་སྐུ་ཞབས་བྷའི་ཌེན་དང་ཁོ་རང་གང་ལྟར་ལྟོས་པ་ད་ཕྱི་འབྲེལ་སྲིད་ཇུས་ཀྱི་མི་སྣ་གལ་ཆེ་དེ་ག་མང་ཆེ་བསྐོ་བཞག་གནང་ཚར་བ་རེད། ཁོ་ཚོས་གཏམ་བཤད་བྱས་པ་དང་དེ་མང་པོ་འདུག་དེ་ཚོ་ལ་ངས་ག་འདྲས་བལྟས་པ་ཡིན་ནའི་ལས་ངས་བྱས་ན་སྐྱོ་རུ་འགྲོ་གི་མ་རེད་བསམ་གྱི་འདུག་རྒྱ་ནག་ལ་ཡང་རྒྱ་ནག་ལ་ཡང་ད་ང་རང་ཚོ་བོད་པའི་ཅིག་ཁེ་ཕན་ངོས་ནས་བསམ་བློ་བཏང་བ་ཡིན་ན་མཁྲེགས་པོ་བྱེད་ཡ་ས་དེ་གཅིག་རེད། དེ་ལས་གལ་ཆེ་ཅིག་ག་ཟེར་ན། སྲིད་ཇུས་སྤེལ་བ་དེ་ཡིན་ན་ཕ་གིར་ཡ་ཅིག་ནུས་པ་ལྡན་པ་ཅིག་དང་ཕ་གིར་རྒྱ་ནག་ལ་གནོན་ཤུགས་སྤྲད་དགོས་ནས་གནོན་ཤུགས་དེ་ནུས་པ་ཡོད་པ་བྱེད་ཡ་དེ་ཡིན་ན་གལ་ཆེན་པོ་ཞེ་དྲག་བསམ་གྱི་འདུག་ངས་བྱས་ན་ག་ཚོད་རེད་སྲིད་འཛིན་གསར་པ་ད་སྐུ་ཞབས་བྷའི་ཌེན་གྱི་ཡིན་ན་སྲིད་ཇུས་དེ་ཡིན་ན་ཏན་ཏན་ངས་ནུས་པ་ཐོན་པ་ཅིག་གཅིག་བྱས་ན་འདི་སྔོན་དེ་ལས་ནུས་པ་ཆེ་ཅིག་ཡིན་ན་ཡོང་མདོག་ཁ་པོ་བསམ་གྱི་འདུག་ཧོབ་ཏེ་ཁ་ཉན་ན་ཕལ་ཆེར་ཚིག་རྩུབ་པོ་དང་དེ་འདྲས་ཞེ་པོ་ཅིག་བྱུང་ནའི་མ་བྱུང་ནའི་ག་ད་ཨ་མི་རི་ཀ་སོ་སོ་དེ་ཧྲ་ཏག་ཏག་རེ་བྱེད་ཐུབ་ཡིན་ན་མི་ལ་སྐྱོན་བརྗོད་བྱས་ནས་བྱེད་ག་ཚོད་རེ་བྱེད་བདེ་པོ་ཆགས་ཀྱི་རེད། རེད་རེད། ད་གཙོ་བོ་དེ་ང་ཚོ་ཁྲི་རམ་འཛིན་སྐྱོང་སྲིད་གཞུང་ཟུར་པ་གི་ངོས་ནས་རྒྱ་ནག་ལ་ད་ཚོང་ལས་ཀྱི་ཕྱོགས་ཡིན་ན་འདྲ་དམག་དོན་གྱི་ཕྱོགས་ཡིན་ན་འདྲ་ད་ཕྱོགས་ཡོངས་ནས་ཅིག་སྲིད་ཇུས་བཟུང་ཡོད་པ་དེ་གཞུང་སྲིད་གསར་པ་དེ་གའི་ཧོབ་ཏེ་སྒང་ལ་འཇིག་བསྡད་ཡ་དེ་འདྲ་ཡོད་མ་རེད་བ། ད་དེ་འཇིག་སྐྱོང་མ་ཐུབ་ན་དེ་ནང་བཞིན་གྱི་མ་མཐར་ཡང་ཁྲི་རམ་འཛིན་སྐྱོང་སྲིད་གཞུང་གི་ངོས་ནས་རྒྱལ་སྤྱིའི་ནང་ལ་རྒྱ་ནག་དེ་ཉེན་ཁ་ཆེ་ཞིག་ཡིན་པ་གི་བརྡ་ལན་གསལ་བོ་ཅིག་སྤྲད་ཡོད་དུས། ཨ་ནི་བྷའི་ཌེན་གྱི་ངོས་ནས་ད་ལྟ་སྲིད་འཛིན་བྷའི་ཌེན་གྱི་ངོས་ནས་ཡིན་ན་ཡང་གང་ལྟར་སྲིད་ཇུས་དེ་མཇུག་སྐྱོང་ཡ་གི་ད་མི་མང་པོ་ཅིག་གིས་ཚོད་དཔག་བྱེད་ཀྱི་འདུག་ཨ། དེ་ཕལ་ཆེར་ཡོང་མདོག་ཁ་པོ་རེད་བསམ་གྱི་འདུག་རེད་རེད་རེད། ཨ་ནི་ཐུགས་རྗེ་ཆེ་གནང་དབང་ཕྱུག་ལགས། ཨ་ནི་ང་ཚོས་དེ་རིང་གི་ཀུན་གླེང་བརྙན་འཕྲིན་ལས་རིམ་གྱི་ཨ་ནི་བགྲོ་གླེང་འདི་ནས་མཚམས་འཇོག་གི་ཡིན། གསན་གཟིགས་གནང་བར་བཀའ་དྲིན་ཆེ།